འབྱེད་དང་བཀའ་ཤག་གི་ལམ་སྟོན་གསུང་བཤད་གནང་རྒྱུ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། སྐྱབས་གནས་དགེ་འདུན་གྱི་སྡེ། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་རྣམ་པ། བོད་མི་གྲོས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་པ་དང་སྤྱི་འཐུས་རྣམ་པ། ད་ནི་ཕྱག་གྲོགས་བཀའ་བློན་རྣམ་པ། རང་དབང་སྡེ་ཚན་གྱི་འགན་འཛིན་པ་རྣམ་པ། ད་ག་ནང་བཞིན་དེ་སྐུ་མགྲོན་རྣམ་པ། ཁྱད་ལས་པ་རྣམ་པ། དེ་ཆེད་དུ་མངགས་ནས་ཕེབས་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་རྣམ་པ་ཚང་མ་ལ་ཐོག་མར་དེ་རིང་དེ་ཤེས་ཡོན་གྱི་ཚོགས་ཆེན་ཐེངས་དྲུག་པ་འདིའི་ཐོག་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་དཔལ་ལྡན་ཚོགས་གཙོ་གསུངས་པ་ནང་བཞིན། ང་དང་གཙོས་པའི་ཕལ་ཆེར་སྡིངས་ཆ་སྒང་འདི་སྒང་ལ་བཞུགས་མཁན་མང་ཆེ། ད་རིང་དེ་གཞི་རྩའི་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་ཐུབ་པ་དེ། དགེ་རྒན་དང་ལས་བྱེད་པ་རྣམ་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་སྐབས་ལ། ཨ་ནི་རྣམ་པ་ཚོ་ཚང་མ་ལ། རྣམ་པ་ཚོ་གི་མི་ཚེ་ཧྲིལ་པོ་དེ་ཤེས་ཡོན་རང་ཆེད་དུ་བཏང་བ་དང་། སློབ་ཕྲུག་ལ་བརྩེ་བ་ཡོད་པའི་ཐོག་ནས། ད་ག་ནང་བཞིན་དུས་རྟག་ཏུ་ཤེས་ཡོན་དོན་དག་ལ་དོ་དབྱིངས་དོ་སྣང་དང་དབྱིངས་གཉིས་ཀ་ཡོད་པའི་ཐོག་ནས། ཀུན་སློང་བཟང་པོ་ཅིག་འཁྱེར་བའི་ཐོག་ནས། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་ཤེས་ཡོན་ཡར་རྒྱས་བཏང་བ་དེ་ལ་སྙིང་ཐག་པ་ནས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་སྤྱི་ཡོངས་ནས་གཟིགས་པ་ཡིན་པ་ཡིན་ན། བཙན་བྱོལ་གྱི་ཤེས་ཡོན་གནས་སྟངས་འདི་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། རྒྱ་གར་དང་ཁྱིམ་མཚེས་རྒྱལ་ཁབ་ནང་བསྡུར་བ་ཡིན་ན་ཡང་། ང་ཚོའི་བོད་མིའི་སྤྱི་ཚོགས་ཆུང་ཆུང་ཅིག་རེད་དེ། ཤེས་ཡོན་གནས་སྟངས་འདི་ང་ཚོ་ཡག་ག་ཡོད་རེད། དཔེར་ན། ཡིག་རྨོངས་སེལ་བའི་བརྒྱ་ཆ། The literacy rate། རྒྱ་གར་ནང་བརྒྱ་ཆ་70དོན་གྲངས་བརྩི་གི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལ་84། ད་དེ་ཁྱིམ་མཚེས་རྒྱལ་ཁབ་ནང་བསྡུར་བ་ཡིན་པ་ཡིན་ན། དཔེར་ན་བང་ལ་དེཤ་དང་པ་ཀི་སི་ཐན་དང་བལ་ཡུལ་ནང་བསྡུར་བ་ཡིན་པ་ཡིན་ན། ང་ཚོའི་གི་གནས་སྟངས་འདི་ཞེ་དྲག་ཡག་ག་ཡོད་རེད། འདི་གས་གཙོ་བོ་སློབ་གྲྭ་ཁག་ལ་ཡོད་པའི་སློབ་སྤྱི་དང་དགེ་རྒན་ལས་བྱེད་རྣམ་པ་ཚོ་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ན་ནིང་ལོ་ཚང་མས་མཁྱེན་གྱི་ཡོད་རེད། འཛིན་གྲྭ་12ཀྱི་རྒྱུགས་སྤྲོད་བཏང་བའི་འབྲས་བུ་འདི་ཡིན་པ་ཡིན་ན་ཡང་ཞེ་དྲག་ཡག་པོ་རེད། བརྒྱ་ཆ་90ལོན་མཁན་སློབ་ཕྲུག་13བྱུང་ཡོད་རེད། ད་ག་ནང་བཞིན་ད་བོད་པའི་སློབ་གྲྭ་ཁག་ནས་བརྒྱ་ཆ་95ལོན་མཁན་ལོ་50ལྷག་ཙམ་རིང་ག་བྱུང་མ་མྱོང་བ་དེ་ན་ནིང་ལོ་ད་སློབ་ཕྲུག་གཅིག་གིས་ད་མ་སུ་རི་བོད་ཁྱིམ་ནས་བྱུང་བཞག་པ་ཞིག་རེད། བརྒྱ་ཆ་80ལོན་མཁན་འདི་སྔོན་ལོ་དང་ན་ནིང་ལོ་བསྡུར་བ་ཡིན་ན་ཕལ་ཆེར་ལྡབ་ལོག་མིན་ཙམ། 130གིས་བརྒྱ་ཆ་80ལོན་མཁན་བྱུང་བཞག་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ། ད་ག་ནང་བཞིན་ང་རང་ལྟ་བུ་ཡིན་ནའི་ལོ་གཉིས་ནང་ཁུལ་ལ་གཞིས་ཆགས་ཁག་བརྒྱ་ཆ་90གོ་གྲངས་བཅར་བ་ཡིན། འདི་ནང་ནས་དམིགས་བསལ་སློབ་གྲྭ་ཁག་ཕལ་ཆེར་མང་ཆེ་ད་སྒང་ཏོག་དང་བསྟན་འཛིན་སྒང་མ་གཏོགས་ཅིག་མང་ཆེ་སྐོར་ར་བརྒྱབ་ཚར་བ་ཡིན། རང་བཞིན་གྱི་སློབ་ཕྲུག་ནང་ལ་ཤེས་ཡོན་ལ་དོ་སྣང་དང་། ད་ག་ནང་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ཤེས་ཡོན་ལ་དོ་སྣང་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ལ་བརྟེན་བྱས་ད་ང་ཚོ་འཛིན་གྲྭ་12ཀྱི་ཡིག་རྒྱུགས་བཏང་ཡ་ལ་ཡིན་པ་ཡིན་ནའི་ཡར་རྒྱས་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་ག་ནང་བཞིན་མཐོ་སློབ་ནང་འཛུལ་ཞུགས་བྱེད་མཁན་ཡིན་ནའི་ཡང་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ད་བུ་དང་བུ་མོ་ཞེས་དབྱེ་བ་བཅད་པ་ཡིན་པ་ཡིན་ན། ད་བུད་མེད་ཡག་ག་ཆགས་བསྡད་ཤག་ད་ལྟའི་ཆ་ལ་ཕལ་ཆེར་བརྒྱ་ཆ་54 55མཐོ་སློབ་ལ་འགྲོ་མཁན་བུད་མེད་ཆགས་བསྡད་ཡོད་རེད། དེ་ཡིན་དུས་བ་ད་བུ་བརྒྱ་ཆ་ཕལ་ཆེར་44 45ཆགས་བསྡད་ཤག་ད་ག་ནང་བཞིན་ད་མཐོ་སློབ་གཅིག་པོ་མ་རེད། ཁྱད་ལས་པ། MA MPhil PhD ནང་ལ་ཡིན་ནའི་ཡང་བུད་མེད་མང་ང་ཆགས་བསྡད་ཤག་དེ་ཡིན་དུས་ཀྱང་སྤྱི་ཚོགས་སྤྱི་ཡོངས་ནང་ལ་ ཡར་རྒྱས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཉེ་ཆར་རང་ད་ཚོགས་ཁང་ད་ག་རང་ནང་འཛིན་གྲྭ་10པའི་སྤུ་གུ་ཕལ་ཆེར་སློབ་གྲྭ་ཁག་32ནས་སློབ་ཕྲུག་311། ཐོག་མའི་འཆར་གཞི་ལ་30་30རེད། དེ་ཡིན་པ་ཡིན་ནའི་སློབ་ཕྲུག་འགའ་ཤས་ཡོང་མ་ཐུབ་པ་བྱས། སློབ་ཕྲུག་311ཞིག་དེ་ང་ཚོ་ཉི་མ་བརྒྱད་རིང་འཛོམས་པ་རེད། ཁོ་རང་ཚོ་ད་མ་འོངས་སོན་རྩ་མ་འོངས་འགོ་ཁྲིད་ཡིན་དུས་སྒང་ལ་ཁོ་རང་ཚོ་ཟབ་སྦྱོང་ཡིན་ནའི་ང་ཚོ་ཕུལ་བ་རེད། དེ་དུས་སྐབས་རང་བཞིན་གྱི་དགའ་སྣང་ཅིག་ག་རེ་བྱུང་ཟེར་ན། ཐོག་མར་ཤེས་རིག་ལས་ཁུངས་ཀྱི་འཆར་གཞི་དང་རེ་བ་ལས་ལྷག་སློབ་ཕྲུག་ཚོ་བྲོ་ང་དང་གཞས་བསང་ང་དང་། ད་འདི་ཚོགས་གཙོ་མཉམ་དུ་བཀའ་བསྡུར་ཞུས་བསྡད་ཡོད། ཁོ་རང་ཚོ་ལ་ང་ཚོའི་སྐུ་མགྲོན་ཚོ་ཕེབས་མཁན་ཚོ་ལ་ཆུ་ཚོད་1དང་སྐར་མ་45དུས་ཚོད་གནང་བ་རེད་དེ། ཚང་མས་ཕལ་ཆེར་གཅིག་ཀྱང་མེད་པའི་ཐོག་ནས་ག་རེ་ཟེར་དགོས་ཟེར་ན། དུས་ཚོད་མ་འདང་བའི་རྐྱེན་གྱིས་དྲི་བ་བཏང་ཡ་མཚམས་བཞག་དགོས་བྱུང་སོང་། དེ་ཡིན་དུས་དྲི་བ་བཏང་མཁན་མང་དག་ཆོད་བྱས། ད་རྗེས་ལ་དེ་ཤེས་རིག་ལས་ཁུངས་ནས་ད་དྲི་བ་ཐེངས་གཅིག་བཏང་ཚར་བའི་གཞུག་ལ་ཉི་མ་བརྒྱད་རིང་ག་གཞན་དག་དྲི་བ་བཏང་ཡ་མེད་པ་བཟོས་ན་མ་གཏོགས་གཅིག་པའི་དྲི་བ་བཏང་མཁན་འཚང་ཁ་ཤིག་ཤིག་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་སློབ་གྲྭ་ཁག་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་རང་བཞིན་གྱིས་ཅིག་དེང་དུས་ཀྱི་ཆབ་སྲིད་རེད། སྤྱི་ཚོགས་རེད། དམིགས་བསལ་ཤེས་ཡོན་སྒང་ལ་དོ་སྣང་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་འདི་གས་ཚང་མ་དངོས་གནས་རང་ང་ཚོ་དགའ་སྤོབས་བྱེད་དགོས་ཀྱི་གནས་ཚུལ་ཅིག་གཏམ་བཟང་ཞིག་རེད་ཤག་ཡིན་པ་ཡིན་ན་ཡང་ཁ་སང་འཛིན་གྲྭ་10པ་སྤུ་གུ་དེ་ཡོང་བའི་སྐབས་ལ་ཤེས་རིག་ལས་ཁུངས་ཐོག་ནས་གསང་བ་རང་གང་ཡིན་མ་རེད་དེ། ཡིན་ནའི་ཡིག་ཚད་ཞིག་བཏང་བ་རེད། ཨིན་ཇི་དང་བོད་ཡིག་ཡིག་ཚད་ཞིག་བཏང་བ་རེད། ད་ཁོ་རང་ཚོ་ཤེས་ཚད་དེ་ག་འདྲས་ཤིག་འདུག་གཞི་རྩའི་གསུང་ཡག་དང་དགོངས་པ་བཞེས་སྟངས་ཡག་པོ་འདུག་སྟེ། ཡིན་ན་ཡང་གཏིང་ཟབ་པོའི་ངོས་ནས་དངོས་གནས་རང་ཤེས་ཚད་ག་ཚོད་འདུག་ཚོད་ལྟ་བྱས་ན་ཞེས་ཡིག་ཚད་བཏང་བ་རེད། འདི་ནང་ནས་ད་བོད་ཡིག་ཡིག་ཚད་བཏང་ཡོང་དུས་སྒང་ལ་བརྒྱ་ཆ་67དང་ཚེག་3 རྒྱུགས་འཕྲོད་པ་རེད། ཡིན་ནའི་བརྒྱ་ཆ་33རྒྱུགས་མ་འཕྲོད་པ་རེད། ཨིན་ཇི་ཡིག་ཚད་བཏང་ཡོང་དུས་སྒང་ལ་བརྒྱ་ཆ་50དང་ཚེག 2 རྒྱུགས་འཕྲོད་པ་རེད། བརྒྱ་ཆ་49དང་ཚེག 8། ད་ཧ་ལམ་བརྒྱ་ཆ་50རྒྱུགས་མ་འཕྲོད་པ་རེད། གཞི་རྩའི་སློབ་ཕྲུག་ཚོ་དོ་སྣང་ཡོད་པའི་སྐབས་ལ་ཞལ་གསང་པོ་དང་གྲུང་པོ་ཡིན་པས། གྲུང་པོ་འདུག་སྟེ། ཡིན་པ་ཡིན་ན་ཡང་དངོས་གནས་རང་ད་ཡི་གེ་ཨིན་ཇི་དང་བོད་ཡིག་ཡིག་ཚད་བཏང་ཡོང་དུས་སྐབས་ལ་དམིགས་བསལ་སྐྱོ་བའི་གནས་སྟངས་ཤིག་ད་ལྟ་ཡིན་ན་ཡང་ཡར་རྒྱས་གཏང་དགོས་ཡ་གི་གནས་ཚུལ་ཅིག་རང་བཞིན་ཆགས་བསྡད་ཤག་གཅིག་བྱས་ན་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ང་གཞིས་ཆགས་ཁག་སློབ་གྲྭ་ཁག་བཅར་བའི་སྐབས་ལ་ངས་འདི་ཞུས་མྱོང་། ན་ནིང་ལོ་ད་ང་ཚོ་ཨ་རི་ལ་ཕྱི་རྒྱལ་ལ་ཨ་ནི་ཁོ་སློབ་ཕྲུག་ཚོ་གཏང་དགོས་ཀྱི་འདུག་བྱས་བྱས་ཕ་མ་དགེ་རྒན་སྤྱི་ཡོངས་ནས་གསུངས་བསྡད་ཀྱི་ཡོད་རེད། ང་ཚོས་འབད་བརྩོན་བྱས་བྱས་ཚོགས་པ་ཞིག་དང་མཉམ་འབྲེལ་བྱས་པ་རེད། ཁོ་རང་ཚོ་དེ་ཕེབས་པ་རེད། ཕེབས་བྱས་ད་ང་རང་ཚོ་སློབ་ཕྲུག་རྩེ་ཕུད་དེ་དགའ་ལྡན་ཕོ་བྲང་གི་གསོལ་རས་རག་མཁན་སློབ་ཕྲུག་དགུ་ནས་བརྒྱད་ཁོ་རང་ཚོ་ཡིག་ཚད་བཏང་ཆོག་པ་རེད། གང་ཟག་ཨ་རི་གི་མཐོ་སློབ་ལ་ཚུད་པ་ལ་SATཡིག་ཚད་བཏང་དགོས་ཀྱི་ཡོད་རེད། བཏང་བའི་སྐབས་ལ་SATཡིག་ཚད་བཏང་བ་ནང་ལ་གཞི་རྩའི་སློབ་གྲྭ་ཡག་ག་ལ་ཚུད་པ་ལ་བརྒྱ་ཆ་90ལྷག་ལོན་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་སློབ་ཕྲུག་ཚོ་ཚོད་ལྟ་རང་བྱས་བྱས་ཡིག་ཚད་བཏང་ཡོང་དུས་སྒང་ལ་བརྒྱ་ཆ་51དེ་སློབ་ཕྲུག་མཐོ་ཤོས་རེད་ཤག་སློབ་ཕྲུག་བརྒྱ་ཆ་མཐོ་ཤོས་དེ་བརྒྱ་ཆ་51རེད་ཤག་ད་བརྒྱ་ཆ་90སུས་གསབ་ཀྱི་རེད་ད། ད་ལས་ཡིན་མེད་ཡིན་ན་ཡང་ཨ་ནི་ཨ་རི་ཁོ་རང་ཚོ་ཕེབས། ཁོ་རང་ཚོ་ལ་ང་ཚོ་འགྲེལ་བཤད་ཞུ་རྒྱུ་བྱུང་། ད་གཞི་རྩའི་བོད་ཕྲུག་གྲ་སྒྲིག་མེད་ཙང་དེ་འདྲའི་གནས་སྟངས་མེད་ན། ད་ལན་བསྐྱར་དུ་དགའ་ལྡན་ཕོ་བྲང་གསོལ་རས་རག་མཁན་ཁོ་རང་ཚོ་ཡང་བསྐྱར་ཡིག་ཚད་ཞིག་བཏང་བ་རེད། ཡར་རྒྱས་ཕྱིན་ཤག་དེ་ཡིན་ནའི་བརྒྱ་ཆ་60རེ་གྲངས་རེད་ཤག་ད་ལན་ལོ། དེ་ཡིན་པས་ད་དུང་ད་བརྒྱ་ཆ་30། ད་ཨ་རི་ནང་མཐོ་སློབ་ཐད་ཀར་འཛུལ་མཁན་ཡིན་པ་ཡིན་ན་ད་དུང་བརྒྱ་ཆ་90ལྷག་དགོས་ཀྱི་ཡོད་རེད། འདི་ལོན་གྱི་མེད་པ་དེ་གསལ་པོ་ཞེ་དྲག་རེད། ད་འདི་སོང་ཙང་ང་ཚོ་སློབ་ཕྲུག་ཟླ་ཉིན་ལོ་གཅིག་བཏང་བ་རེད། ད་ལན་གཉིས་གསུམ་བཏང་ཡ་བྱེད་དགོས། འདི་གས་ད་དམིགས་བསལ་སྒང་ལ་དམིགས་བསལ་བྱེད་དགོས་པ་རེད་ད། རྒྱུགས་མ་འཕྲོད་ཙང་ད་ཁོ་རང་ཚོ་ཟླ་བ་དྲུག་ལོ་གཅིག་ཕ་གིར་ལ་ད་སློབ་གྲྭ་གཅིག་ལ་མཐོ་སློབ་འཛུལ་ཡག་གི་སྦྱོང་བརྡར་སྤྲད། དེ་ནས་ཨ་ནི་གཞི་ནས་ཨ་ནི་སློབ་གྲྭ་བཙུགས་ཡ་བྱེད་ཀྱི་ཡིན། གཞན་མ་གཏོགས་སློབ་གྲྭ་རེ་རེ་སློབ་གྲྭ་ནས་ང་ཚོ་ད་གོང་ས་མཆོག་ཆིབས་བསྒྱུར་བསྐྱངས་པ་རེད། ད་ནང་བཞིན་ཤེས་རིག་དྲུང་ཆེ་ཡོད། ང་ཚོ་ཡོད། ཕ་གིའི་གི་སློབ་གྲྭ་གི་འགན་འཛིན་ཁག་ཁོ་རང་ཚོ་ཐུག་བྱས་དམིགས་བསལ་ཚོགས་འདུ་ཚོགས་བྱས་མཐོ་སློབ་ཁག་གི་བོད་པའི་ཕྲུ་གུ་ལ་དམིགས་བསལ་བྱེད་ཀྱི་ཡིན་ཞེས་ཀྱི་ཁས་ལེན་གནང་ཡོད། དམིགས་བསལ་བྱེད་ཀྱི་ཡིན་ཞེས་ཡོང་དུས་སྐབས་ལ་སློབ་ཡོན་ཆ་ཚང་སློབ་གྲྭ་རང་གནང་གི་ཡིན། ད་སློབ་ཡོན་ཆ་ཚང་ཌོ་ལར་20000དང་ཕྱེད་ཀ་རེད། 20000དང་20000ཕྱེད་ཀ་བར་དུ་རེད། ད་ཕྲུ་གུ་བཞི་ལེན་པ་ཡིན་ན་ཨ་རི་ཌོ་ལར་ས་ཡ་1ང་ཚོ་ལ་རིན་མེད་ཐོག་གནང་གི་ཡོད་རེད། གནང་གི་ཡོད་རེད་དེ། ཡིན་ནའི་ད་ང་ཚོ་སློབ་ཕྲུག་ད་ལྟ་བཏང་ཐུབ་ཀྱི་ཡོད་མ་རེད། ད་ཟླ་ཉིན་བཏང་རྒྱུ་གཅིག་དེ་ལ་དམིགས་བསལ་ཞེ་པོ་བྱེད་དགོས་བྱུང་བ་རེད། ད་ལན་གཉིས་གསུམ་བཏང་ཡས་དེ་ལ་ད་སློབ་གྲྭ་མ་འགྲོ་སྔོན་ནས་ཟླ་བ་གསུམ་ཟླ་བ་དྲུག་དམིགས་བསལ་སྦྱོང་བརྡར་སྤྲད་དགོས་འདུག་བྱས་བྱས་གནས་སྟངས་འདི་ཆགས་བསྡད་ཡོད་རེད། འདི་ནང་ནས་ཨ་རི་ མཐོ་སློབ་རང་ག་རེ་གསུང་གི་འདུག་ཟེར་ན། ཨ་རིའི་ཡུལ་མི་ཡིན་པ་ཡིན་ན། ཌོ་ལར་ས་ཡ་2་ནས་ཌོ་ལར་འབུམ་2་དང་ཕྱེད་ཀ་བཏང་བ་ཡིན་པ་ཡིན་ན་ཡང་ཨ་རི་གཞུང་གིས་འབུམ་1་དང་ཕྱེད་ཀ་ད་ག་ནང་བཞིན་ཨ་ནི་སྒེར་གྱི་ཚོང་པ་གིས་ཁ་གསོ་གི་རེད། རྒྱབ་སྐྱོར་གནང་གི་རེད། ཕྱི་རྒྱལ་སྤུ་གུ་རེ་རེ་ལ་ཨ་ནི་ཨ་རིའི་ཌོ་ལར་འབུམ་2་དང་འབུམ་2་དང་ཕྱེད་ཀ་ཡིན་པ་ནི་ཆ་ཚང་སློབ་གྲྭ་རང་བཏང་དགོས་ཀྱི་རེད། དེ་སོང་ཙང་ང་ཚོ་བོད་སྤུ་གུ་རེ་རེ་ལ་ཨ་རི་ནས་སློབ་ཕྲུག་གཉིས་གཉིས་ལ་རིན་མེད་ཐོག་ནས་བཏང་བ་དང་གཅིག་པ་རེད། འདི་ག་དམིགས་བསལ་བྱེད་ཀྱི་ཡོད་ཅེས་ཞུས་བསྡད་ཀྱི་འདུག་ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་འདི་ཡིན་པ་ཡིན་ནའི་ཡང་ཨ་ནི་ཤེས་ཚད་ཐོག་ནས་ཡར་རྒྱས་གཏང་དགོས་ཆགས་ཀྱི་ཡོད་རེད། ད་འདི་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་ནས་2008་ལོར་བོད་ཁྱིམ་གྱི་ལོ་རེ་རེ་གི་དབུ་བརྙེས་པའི་དུས་ཆེན་ཉིན་མོ་རེད། འདི་རྗེས་སུ་དམིགས་བསལ་ཚོགས་ཆེན་སྒང་བཀའ་སློབ་ཕེབས་པ། ག་རེ་ཕེབས་ཡོད་རེད་ཟེར་ན། ད་ལོ་30འི་རིང་ག་ལ་ཤེས་ཡོན་ཐོག་ནས་འཐུས་ཤོར་ཕྱིན་བཞག་བྱས་བྱས་བློ་ཕམ་དང་སྦྲགས། ཨ་ནི་གསལ་བསྒྲགས་བྱས་བཞག་པ་འདི་གནས་སྟངས་འདི་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་དྲི་བ་གཅིག་ག་རེ་ལངས་ཡོང་གི་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་སྤྱི་ཡོངས་ནས་ད་ཤེས་ཡོན་གནས་སྟངས་འདི་ད་ལྟ་ཡིན་ནའི་ཡང་ཡར་རྒྱས་འགྲོ་དགོས་པའི་གནས་སྟངས་འདི་མཐུན་རྐྱེན་ཐོག་ནས་མ་འདང་བ་རེད་པས། ད་ནང་བཞིན་དགེ་རྒན་ལས་བྱེད་ཐོག་ནས་ཕྱག་ལས་གནང་སྟངས་ཐོག་ནས་ཡར་རྒྱས་གཏང་དགོས་ཡ་རེད་པས། རང་བཞིན་གྱི་དྲི་བ་ཡོང་བསྡད་ཀྱི་ཡོད་རེད། ད་ཉེ་ཆར་རང་New York Times་ནང་ལ་Thomas Friedman་ཟེར་མཁན་ཁོ་རང་ད་ཁོ་རྩོམ་པ་པོ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོ་རང་གིས་op-ed་ཅིག་བྲིས་གནང་ཤག་ད་གཞི་རྩའི་ཨ་རི་ནང་ལ་ཡང་བགྲོ་གླེང་ཤུགས་ཆེན་པོ་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། འཛམ་གླིང་སྤྱི་ཡོངས་ནང་ཤེས་ཡོན་གལ་ཆེན་པོ་རེད། ཡར་རྒྱས་གཏང་དགོས་ཀྱི་འདུག་ཞེས་བགྲོ་གླེང་ཡོང་བསྡད་ཀྱི་ཡོད་རེད། ཁོ་རང་གི་op-ed་འདི་ནང་ལ་ག་རེ་བྲིས་འདུག་ཟེར་ན། ཨ་ནི་ཉེ་ཆར་ཁོ་རང་ཤང་ཧའེ་ཕྱིན་པ་ཡིན། ཤང་ཧའེ་སློབ་གྲྭ་གཅིག་ལ་ཕྱིན་རྗེས་ཁོ་རང་ཞིབ་འཇུག་བྱས་པ་ཡིན། གང་ལ་ཟེར་ན། ཤང་ཧའེ་གི་སློབ་གྲྭ་འདི་ལོ་10་སྔོན་ལ་གཞི་རྩའི་ད་ལྟ་འདི་འདྲའི་ཞིབ་འཇུག་གནང་མཁན་ཚོ་གིས་གྲོང་ཁྱེར་འབྲིང་ང་གྲངས་རེད་ཤེས་ཡོན་ཐོག་ནས། ཡིན་པས་ལོ་1་ནང་ལ་ཤང་ཧའེ་འདི་2009་ལོར་འཛམ་གླིང་ཡོངས་ནས་དབྱིན་ཇི་དང་ཨང་རྩིས་ལ་ཨང་ཀི་དང་པོ་ལོན་ཤག་ཕྱི་རྒྱལ་སློབ་གྲྭ་ཡོངས་དང་བརྩིས་པའི་ཐོག་ནས་རེད་ད། འཛམ་གླིང་སྤྱི་ཡོངས་ནང་ཨང་ཀི་དང་པོ་ལེན་ཤག་ད་ལོ་10་ནང་ལ་འགྱུར་བ་ཆེན་པོ་ག་འདྲ་ཕྱིན་པ་རེད། ད་ཨ་རི་ནང་དྲི་བ་ལོན་ཁོ་རང་ཕ་གིར་ཕེབས་ཤག་ཕེབས་ཡོང་དུས་ཁོ་རང་སློབ་གྲྭ་ཅིག་ལ་ཕེབས་ཤག་སློབ་གྲྭ་ཅིག་ལ་ཕེབས་བྱས་སློབ་གྲྭ་འདི་ནང་ལ་སློབ་ཕྲུག་ཡིན་པ་ཡིན་ནའི་ཡང་ཨ་ནི་ནང་མི་སྐྱོ་བོ་ཉམ་ཐག་གི་སློབ་ཕྲུག་40%་ཡོད་པ་ཅིག་དེ་ཡིན་དུས་སློབ་གྲྭ་གཞུང་གི་སློབ་གྲྭ་སྤྱི་བཏང་སློབ་གྲྭ་རང་རེད་ཤག་སྤྱི་ཡོངས་ཀྱི་སློབ་གྲྭ། འདི་ནང་ནས་སློབ་ཕྲུག་དམའ་རིམ་སློབ་གྲྭ་ཅིག་ལ་རེད་ཤག་སློབ་ཕྲུག་754་འདུག་དགེ་རྒན་59་འདུག་ཁོ་རང་ཕ་གིར་ཞིབ་འཇུག་གནང་ཤག་གནང་ཚར་བའི་རྗེས་སུ་ཁོ་རང་ག་རེ་ཟེར་འདུག་ཟེར་ན། གཞི་རྩའི་ཨ་ནི་ཁོ་ཤང་ཧའེ་ལ་གསང་བ་དང་བྱས་རྗེས་ལྟ་བུ་དང་ཨ་ནི་ཁོ་གསར་པ་ཞེ་པོ་བྱས་བཞག་པ་གང་ཡང་མ་རེད་ཤག་གཙོ་བོ་གནང་དགོས་ཡ་དེ་དགེ་རྒན་གྱིས་གནང་དགོས་ཡ། ལས་བྱེད་ཀྱིས་གནང་དགོས་ཡ། ག་རེ་གནང་དགོས་དུས་རྒྱུན་དུ་གནང་དགོས་ཡ་འདི་འཆར་གཞི་ལྡན་པ་ཚགས་ཚུད་པོ་མུ་མཐུད་མཐའ་སྐྱེལ་བྱས་གནང་ཤག་གཙོ་བོ་འདི་རེད་ཤག་དཔེར་ན་དགེ་རྒན་ལྟ་བུ་ཡིན་པ་ཡིན་ན་70%་སློབ་ཁྲིད་བྱེད་ཡག་དུས་ཚོད་བཏང་བ་ཡིན་པ་ཡིན་ན་30%་འདི་ཞིབ་འཇུག་བྱེད་ཡག་བཀའ་བསྡུར་གནང་ཡག་གྲོས་བསྡུར་གནང་ཡག་སློབ་ཚན་གྲ་སྒྲིག་བྱེད་ཡག་བཏང་ཤག་ད་མཐུན་རྐྱེན་ཐོག་ནས་ད་གིན་དྲི་བ་གཙོ་བོ་འདི་རེད། མཐུན་རྐྱེན་ཐོག་ནས་ང་ཚོ་མ་འདང་བ་ཨ་རེད་རེད་པས་མ་རེད་པས་ཟེར་བྱས་དྲི་བ་ཅིག་རང་བཞིན་སླེབས་ཡོང་གི་རེད། ད་ཤང་ཧའེ་སློབ་གྲྭ་འདི་ནང་བལྟས་པ་ཡིན་ན་སློབ་ཕྲུག་754་ལ་དགེ་རྒན་59་ཡོད་པ་ཡིན་ན། བརྒྱ་ཆ་བགོས་པ་ཡིན་པ་ཡིན་ན་དགེ་རྒན་རེ་རེ་ལ་སློབ་ཕྲུག་ཕལ་ཆེར་13་ཆགས་ཡོད་འདུག་ད་ད་ལྟའི་ཆ་ལ་ང་ཚོའི་སློབ་གྲྭའི་ནང་ལ་དགེ་རྒན་དང་སློབ་ཕྲུག་གི་བརྒྱ་ཆ་ག་འདྲ་བརྒྱ་ཆ་གི་གནས་སྟངས་ག་འདྲ་ཆགས་ཡོད་རེད་ཟེར་བ་ཡིན་ན། ང་ཚོའི་སློབ་གྲྭ་ནང་དགེ་རྒན་1604་ཐམ་པ་འདུག་སློབ་ཕྲུག་23000་གཡས་གཡོན་ཅིག་རེད་ཤག་ད་ལོ་10་སྔོན་ལ་ཡིན་པ་ཡིན་ན་ཕལ་ཆེར་3000་གཡས་གཡོན་ཅིག་རེད་སློབ་ཕྲུག་ད་འདི་བརྒྱ་ཆ་ལ་བགོས་པ་ཡིན་པ་ཡིན་ན། དགེ་རྒན་རེ་རེ་ལ་སློབ་ཕྲུག་14་ཆགས་ཡོང་གི་འདུག་ད་འདི་ཤང་ཧའེ་སློབ་གྲྭ་དང་འདྲ་བོ་རེད་འདུག་བ། ཨ་རི་ནང་ལ་ཡིན་པ་ཡིན་ནའི་ཡང་། དགེ་རྒན་དང་སློབ་ཕྲུག་གི་བརྒྱ་ཆ་བགོས་པ་ཡིན་ན་དགེ་རྒན་གཅིག་ལ་སློབ་ཕྲུག་14་རེད་ཤག་ ད་ཡུ་རོབ་ནང་ནས་ཕིན་ལན་གྱི་ཤེས་ཡོན་གྱི་གནས་སྟངས་དེ་ཚད་མཐོ་ཤོས་རེད། ཡག་ཤོས་རེད་ཟེར་གྱི་ཡོད་རེད། ཕ་གི་ལ་དགེ་རྒན་གཅིག་ལ་སློབ་ཕྲུག་14་རེད་ཤག་ད་ང་ཚོ་ཁྱིམ་མཚེས་རྒྱལ་ཁབ་དང་བསྡུར་བ་ཡིན་པ་ཡིན་ན། བང་ལ་དེཤ་རེད། པ་ཀི་སི་ཐན་རེད། བལ་ཡུལ་དང་བསྡུར་བ་ཡིན་ན། དགེ་རྒན་གཅིག་ལ་སློབ་ཕྲུག་50་ལས་མང་རེད་ཤག་རྒྱ་གར་ཡིན་པ་ཡིན་ན་ཡང་དགེ་རྒན་གཅིག་ལ་སློབ་ཕྲུག་50་ཡན་ཡོད་ཅིག་རེད་ཤག་དེ་ཡིན་དུས་སྐབས་ལ་མཐུན་རྐྱེན་ཐོག་ནས་བོད་པའི་སློབ་གྲྭ་ནང་ལ་དགེ་རྒན་གཅིག་ལ་སློབ་ཕྲུག་14་ཡོད་པ་འདི་ཡར་ཐོན་ཅན་གྱི་རྒྱལ་ཁབ་དང་གཅིག་པ་ཆགས་བསྡད་ཤག་ད་འདི་སོང་ཙང་ད་རྒྱ་གར་ནང་ཆ་བཞག་པ་ཡིན་པ་ཡིན་ནའི་ད་གིན་ཞུས་པ་ནང་བཞིན་རེད། དགེ་རྒན་གཅིག་ལ་སློབ་ཕྲུག་40་50་ཡོད་རེད། ད་ཀེ་ར་ལ་མངའ་སྡེ་ཤེས་ཡོན་ཐོག་ནས་ཨང་དང་པོ་བརྩི་གི་ཡོད་རེད། ད་ལོའི་ལོ་མངའ་སྡེ་སྤྱི་ཡོངས་དཔལ་འབྱོར་དང་གནས་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨང་དང་པོ་བརྩི་གི་འདུག་ཀེ་ར་ལ་ལ་དགེ་རྒན་གཅིག་ལ་སློབ་ཕྲུག་25་རེད་ཤག་ད་འདི་ཡིན་པ་ཡིན་ནའི་ཡང་ད་རྒྱ་གར་སྤྱི་ཡོངས་ནས་ཤེས་ཡོན་ཐོག་ནས་ཨང་དང་པོ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་སྐབས་ལ་མཐུན་རྐྱེན་ཐོག་ནས་མ་འདང་བ་མིན་པ་ཡིན་ནའི་ཡང་། འདང་ངེས་ཤེས་པ་ཡོད་པ་ཡིན་ནའི་ཡང་ད་འཛིན་གྲྭ་10་པའི་གི་ཨིན་ཇི་བོད་ཡིག་གི་ཡིག་ཚད་ནང་ད་ལྟའི་བརྒྱ་ཆ་50་ལས་མ་ལོངས་པ་ག་འདྲས་ཡོང་གི་ཡོད་རེད་ད། SAT ཡིག་ཚད་བཏང་ཡོང་དུས་སྒང་ལ་ད་ལྟ་ཡིན་ནའི་ཡང་བརྒྱ་ཆ་50། བརྒྱ་ཆ་60་ལས་མ་ལོངས་པ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་དྲི་བ་འདི་གསལ་པོ་ཞེ་དྲག་རེད་ཤག་དྲི་བ་འདི་ད་གལ་ཆེན་པོ་ཞེ་དྲག་རེད་ཤག་འདི་སོང་ཙང་ད་ཤེས་ཡོན་མཁས་པ་ཀི་ཤན་ཀུ་མར། པདྨ་ཤྲི། གསོལ་རས་བཞེས་མཁན་ད་ག་ནང་བཞིན་ཕལ་ཆེར་NCERT གི་འགན་འཛིན་གནང་ཡོད། ཁོ་རང་ག་རེ་གསུང་གི་འདུག་ཟེར་ན། དམའ་རིམ་སློབ་གྲྭ་འདི་ནང་ནས་འཛིན་གྲྭ་དང་པོ་གཉིས་པ་ནང་ལ་སློབ་ཕྲུག་གི་མི་ཚེ་ནང་ལ་ཡི་གེ་ཤེས་དང་མ་ཤེས། སྦྱང་ཐུབ་དང་མ་ཐུབ། འཛིན་གྲྭ་དང་པོ་གཉིས་པ་ཐག་ཆོད་ཡོང་གི་ཡོད་རེད། དམག་དང་མ་སོང་ནས་རྒྱལ་ཁ་ཐོབ་དང་མ་ཐོབ་འཛིན་གྲྭ་དང་པོ་གཉིས་པ་ཐག་ཆོད་ཡོང་གི་ཡོད་རེད། དེ་སོང་འཛིན་གྲྭ་དང་པོ་གཉིས་པ་རང་ལ་ཡི་གེ་འབྲི་ཡག་དང་ཀློག་ཡག་དེ་ཡག་པོ་བྱེད་བྱས་ཁྲིད་མ་ཐུབ་པ་ཡིན་པ་ཡིན་ན། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་དྲུག་པ་ནས་རང་བཞིན་གྱི་སློབ་ཕྲུག་དེ་འཐུས་ཤོར་ཕྱིན་པའི་རྐྱེན་གྱིས་ཨ་ནི་མ་འོངས་པ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ད་ལོའི་ཚོགས་ཆེན་འདིའི་ཐོག་ནས་དམའ་རིམ་སློབ་གྲྭ་ཆེད་དུ་རང་འདིའི་ཐོག་ལ་གྲོས་ཆོད་བཞག་ཡ་དང་འདིའི་ཐོག་ལ་ང་ཚོས་བཀའ་བསྡུར་གནང་དགོས་གལ་ཆེན་པོ་འདི་འདི་དོན་དག་ཆགས་ཡོང་གི་ཡོད་རེད། ད་ཡིན་ནའི་དྲི་བ་ཆེ་ཡ་དེ་ག་རེ་རེད་ཟེར་ན། མཐུན་རྐྱེན་ཐོག་ནས་འདང་གི་ཡོད་པ་ཡིན་ནའི་ཡང་ད་ག་རེ་དགོས་ཀྱི་ཡོད་རེད། ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་གི་རེད། ད་འདིའི་ཐོག་ལ་གཞི་རྩའི་དགེ་རྒན་དང་ལས་བྱེད་རྣམ་པ་ཚོ་གི་ཀུན་སློང་། སློབ་ཁྲིད་ཐབས་ལམ་ཡོད་པ་ཡིན་ན་སློབ་ཁྲིད་ཁྲིད་ཐབས། ད་ག་ནང་བཞིན་དོ་དབྱིངས། དོ་སྣང་དང་དབྱིངས། དེ་ནས་ལག་བསྟར་གནང་ཕྱོགས། ད་ཨིན་ཇི་སྐད་དུ་མ་སོ་ཞུས་པ་ཡིན་ན། Motivation and method, passion and practice. ད་ཀུན་སློང་འཁྱེར་སྟངས་དང་སློབ་ཕྲུག་ལ་བརྩེ་བ་ཡོད་པའི་ཐོག་ནས་སློབ་ཁྲིད་གནང་ཡ། ད་ག་ནང་བཞིན་དོ་སྣང་དང་དབྱིངས་ཡོད་པའི་ཐོག་ནས་སློབ་ཁྲིད་གནང་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་དཔེར་ན། ང་ཚོ་དེ་ཤེས་ཡོན་ཁྱད་ལས་པ་གི་ཚོགས་འདུ་ཚོགས་པའི་སྐབས་ལ། ཧི་མ་ཅལ་ཡུ་ནི་ཝར་སི་ཊི་གི་ད་དེ་མངའ་སྡེ་གི་རེད། ཁོ་རང་Vice Chancellor ཁོ་རང་UGC དང་NCERT ཚོགས་ཆུང་དེ་ནས་མང་པོ་ཕེབས་མྱོང་། ཁོ་རང་གིས་ད་སྙན་ཐོ་མང་པོ་གཟིགས་མྱོང་། ཁོ་རང་སྒེར་རང་གི་ཉམས་མྱོང་ཐོག་ནས་ག་རེ་གསུངས་འདུག་ཟེར་ན། ཁོ་རང་ཁ་ཆེ་ཅིག་རེད། ཐོག་མར་Jamia Islamia University མཐོ་སློབ། རྒྱ་གར་གཞུང་གི་ངོས་འཛིན་མེད་པའི་སྐབས་ལ། དགེ་རྒན་དང་ལས་བྱེད་ཚང་མས་ཀྱིས་འགན་འཁྱེར་བའི་ཐོག་ནས། དོ་སྣང་དང་དབྱིངས་ཡོད་པའི་ཐོག་ནས། ཚོར་བ་ཆེན་པོའི་ངོས་ནས་འགན་འཁྱེར་བའི་ཐོག་ནས། ལོ་རེར་ཡིག་ཚད་བཏང་ཡོང་དུས་ཁ་ལ་ཡིག་ཚད་རྒྱུགས་སྤྲོད་དེ་ཞེ་དྲག་ཡག་པོ་ཡོང་གི་ཡོད། ད་ཉེ་བའི་ཆར་ལ་Jamia Islamia University མཐོ་སློབ་དེ་གཞུང་གི་ངོས་འཛིན་ཆ་ཚང་གནང་ཡོད་རེད། མཐུན་རྐྱེན་ཡང་ཆ་ཚང་གནང་ཡོད་རེད། དགེ་རྒན་ཡིན་པ་ཡིན་ནའི་ལག་ཁྱེར་རྦད་ཁོ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ཡིག་ཚད་ཀྱི་གྲུབ་འབྲས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་དེ་གང་ལ་བརྟེན་རེད་འདུག་ཟེར་ན། ཐོག་མར་དགེ་རྒན་ལས་བྱེད་ཚོ་གི་ཁུར་འཁྱེར་སྟངས་དང་ཤ་ཚ་ལྡན་པའི་ཐོག་ནས། ཚོར་བ་ལྡན་པའི་ཐོག་ནས། དོ་སྣང་དང་དབྱིངས་ཡོད་པའི་ཐོག་ནས་འགན་འཁྱེར་སྟངས་འདི་མེད་པ་ཆགས་ཤག་དེ་སོང་ཙང་ད་ལྟའི་ཆ་ལ་ཉམས་འགྲོ་གི་འདུག་ད་ག་ནང་བཞིན་རྒྱ་གར་སྤྱི་ཡོངས་ནང་ལ་ཡིན་པ་ཡིན་ནའི་རྒྱ་གར་གཞུང་ཐོག་ནས་ཞིབ་འཇུག་གནང་ཡོད་རེད། མཐུན་རྐྱེན་གྱི་རྐྱེན་གྱིས་རེད་འདུག་ཞིབ་འཇུག་གནང་ཡོང་དུས་ཁ་ལ། རྒྱ་ རྒྱ་གར་གཞུང་གི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་འདི་གས་ཀྱི་དགེ་རྒན་དང་ལས་བྱེད་ཀྱི་ཕོགས་དེ་མཐོ་བ་ཡོད་རེད། མཐུན་རྐྱེན་ཡག་ག་ཡོད་རེད། ཡིན་པ་ཡིན་ན་ཡང་སྒེར་བདག་ཅན་གྱི་སྒེར་བདག་སློབ་གྲྭ་འདི་གས་ཀྱི་ལོ་འཛིན་གྲྭ་10་པ་12་ཀྱི་ཡིག་ཚད་དང་ཡིག་རྒྱུགས་ནང་ལ་ཁོ་རང་ཚོ་ཡག་ག་ཡོང་གི་འདུག་དེ་སོང་ཙང་མཐུན་རྐྱེན་རྐྱེན་ལ་བརྟེན་ནས་མ་རེད་ཤག་གཙོ་བོ་འགན་འཁུར་འདི་རེད་ཤག་ཞེས་གསལ་པོ་ཞེ་དྲག་བྱུང་། ད་ལྟ་ང་ཚོའི་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཐོག་ནས་ཡིན་པ་ཡིན་ན་མཐུན་རྐྱེན་ཐོག་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་དང་ད་གྲངས་ཀ་ཐོག་ནས་དང་སྤྱི་སྙོམས་དུ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ད་གིན་ཞུས་པ་ནང་བཞིན་motivation and method, passion and practices. Method དང་ད་practices འདི་ད་ཚང་མས་མཁྱེན་དགོས་པ་རེད། སློབ་ཁྲིད་ཁྲིད་ཐབས། སློབ་ཁྲིད་ཀྱི་ཐབས་ལམ་འདི་ག་རེ་ཡིན་མིན་ཚང་མས་མཁྱེན་དགོས་རེད། དཔེར་ན། དུས་རྒྱུན་དུ་ད་ཤེས་ཡོན་སྲིད་བྱུས་རེད། སྤྱི་ཡོངས་ནས་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་ན། ཀློག་དེབ་གཙོ་བཟུང་མིན་པའི་ཐོག་ནས་མེད་པ་བྱས། གཙོ་བཟུང་བྱས་འདི་མར་འགྲེལ་བཤད་ཞིག་བརྒྱབ། སློབ་ཕྲུག་ངག་ཐོག་བརྒྱུད་ཡིག་ཚད་བཏང་ཡ་འདི་མེད་པ་བྱས། གཙོ་བོ་ག་རེ་དགོས་ཀྱི་རེད་ཟེར་ན། དཔྱད་པ་བྱེད་ཡ་དང་། ཕྱོགས་ཐམས་ཅད་ནས་ལྟ་ཐུབ་པ་བྱེད་པའི་ཐོག་ནས་སློབ་ཁྲིད་གནང་དགོས་ཀྱི་འདུག་ད་ལྟ་ཨིན་ཇི་སྐད་དུ་མ་སོང་ནས་ཡང་content based curriculum ནས་skill based pedagogy ལ་འགྲོ་དགོས་ཀྱི་འདུག་ཞེས་བྱས། ད་འདི་ང་ལོ་གཉིས་ནང་ལ་ཡིན་པ་ཡིན་ནའི་ཡང་ཤེས་ཡོང་དུས་སྒང་ལ་རྣམ་པ་ཚོ་ད་མི་ཚེ་ཧྲིལ་པོ་དེ་ཤེས་ཡོན་སྒང་བཏང་གནང་ཡོང་དུས་སྒང་ཚང་མས་མཁྱེན་དགོས་རེད། ད་ག་ནང་བཞིན་དགེ་རྒན་གྱི་འགན་འཁུར་བྱེད་དགོས་འདུག་ཞེས་བྱས་དེ་མཁྱེན་དགོས་རེད། ད་ག་ནང་བཞིན་སློབ་ཕྲུག་དབུ་བཞག་ཐོག་ནས་སློབ་ཁྲིད་གནང་དགོས་ཀྱི་འདུག་དེ་student centric བེད་སྤྱད་བྱས་སློབ་ཁྲིད་གནང་དགོས་འདུག་ད་དེ་ཁོ་ཁྲིད་ཐབས་དེ་ག་རེ་ཡིན་མིན་དེ་ཕལ་ཆེར་ཚང་མས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཁོ་དུས་རྒྱུན་དུ་ནས་ལག་ལེན་བསྟར་དང་མ་བསྟར་ཟེར་ཡ་ལ། ད་གཙོ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་རེད། དགེ་རྒན་ལ་དོ་དབྱིངས་ཡོད་དང་མེད། དགེ་རྒན་ལ་རག་ལས་བསྡད་ཤག་ད་འདི་ལ་ཡང་མཁས་པ་Bob Talbot གིས་གསུངས་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན། Good teachers are costly, but bad teachers cost more. ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། དགེ་རྒན་ཡག་ག་ལ་འགྲོ་སོང་ཆེ་ཡོད་རེད། དེ་ཡིན་པ་ཡིན་ན་ཡང་དགེ་རྒན་སྐྱོ་བ་དེ་གིས་གྱོང་གུན་ཆེན་པོ་ཡོང་གི་རེད། དགེ་རྒན་སྐྱོ་བ་ཅིག་ཡིན་པ་ཡིན་ན། སློབ་ཁྲིད་གནང་སྟངས་དེ་ཉིན་རེ་ཉིན་རེ་ཡག་པོ་མ་གནང་བ་ཡིན་པ་ཡིན་ན། རང་བཞིན་གྱིས་འཛིན་གྲྭ་འདི་ནང་སློབ་ཕྲུག་འདི་གས་ལ་གྱོང་གུན་ཆེན་པོ་བཏང་གནང་དགོས། འདི་ལ་བཏང་བའི་རྐྱེན་གྱིས་སྤྱི་ཚོགས་ལ་གྱོང་གུན་ཆེན་པོ་བཏང་དགོས། རྩ་དོན་ལ་གྱོང་གུན་ཆེན་པོ་བཏང་དགོས། དཔེར་ན་དགེ་རྒན་གཅིག་གིས་ལོ་རེ་ལ་སྤུ་གུ་200ཁྲིད་ཀྱི་ཡོད་པ་ཡིན་ན། ལོ་10ལ་སྤུ་གུ་2000རེད། ལོ་20ལ་སྤུ་གུ་4000རེད། འདི་གི་མི་ཚེར་གནོད་སྐྱོན་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད་ད། སྤུ་གུ་གཅིག་ལ་ཨང་རྩིས་ལ་དབྱིངས་ཡོད་མཁན། དོ་སྣང་ཡོད་མཁན། རང་བཞིན་གྱི་དངོས་གནས་རང་གཅིག་ཨང་རྩིས་ཡག་པོ་བྱེད་ཐུབ་མཁན་ཡོད་པ་ཡིན་ན། དགེ་རྒན་ཡག་པོ་མེད་པའི་རྐྱེན་གྱིས་མི་ཚེ་ནང་ལ་ཨང་རྩིས་ཡིན་ནའི་རེད། ཚན་རིག་ཡིན་ནའི་རེད། སྤྱི་ཚོགས་ཚན་རིག་ཡིན་ནའི་རེད། ཚོང་སྡེ་ཡིན་པ་ཡིན་ནའི་འདི་ལ་གྱོང་གུན་ཆེན་པོ་ཞེ་པོ་བཏང་ཚར་བ་རེད་ད། འདི་སོང་ཙང་། Good teachers are costly, but bad teachers cost more. ད་ག་ནང་བཞིན་William Arthur Ward ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། The mediocre teacher tells, the good teacher explains, the superior teacher demonstrates, the great teacher inspires. ཁྲིད་ཐབས་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། དགེ་རྒན་དཀྱུས་མ་ཅིག་ཡིན་པ་ཡིན་ན་ཀློག་དེབ་ལ་ག་རེ་ཡོད་པ་དེ་མར་ཀློག་གི་རེད། དགེ་རྒན་འབྲིང་ང་ཅིག་ཡོད་པ་ཡིན་ན་ཀློག་དེབ་ལ་ག་རེ་ཡོད་པ་དེ་འགྲེལ་བཤད་རྒྱག་གི་རེད། དགེ་རྒན་ཡག་ག་ཅིག་ཡོད་པ་ཡིན་ན་ཀློག་དེབ་ལ་ག་རེ་ཡོད་པ་དེ་དཔེ་མཚོན་སྒོ་ནས་འགྲེལ་བཤད་རྒྱག་གི་རེད། ཡིན་ནའི་དགེ་རྒན་རྩེ་ཕུད་ཅིག་ཡོད་པ་ཡིན་ན། སློབ་ཕྲུག་ལ་སྤྲོ་སྣང་སྐྱེ་ཐུབ་པ་བཟོ་གི་རེད། དོ་སྣང་སྐྱེ་ཐུབ་པ་བཟོ་གི་རེད། དབྱིངས་སྐྱེ་ཐུབ་པ་བཟོ་གི་རེད། ད་དེ་གསུངས་བཞག་པ་དེ་ཚང་མས་མཁྱེན་གྱི་ཡོད་རེད། དེ་སོང་ཙང་ད་དགེ་རྒན་དང་ལས་བྱེད་གཙོ་བོ་ཆགས་ཡོང་དུས་སྐབས་ལ། ང་ཚོ་ལ་དངོས་གནས་ར་དགོས་ཡ་དེ་དགེ་རྒན་ལས་བྱེད་ཀུན་སློང་། ལྷག་བསམ། སློབ་ཕྲུག་ལ་བརྩེ་བ་ཡོད་མཁན། དོ་དབྱིངས་ཡོད་མཁན་ད་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་གང་ཟེར་ན་ད་ཚང་མས་ཀྱི་མོས་མཐུན་གནང་གི་ཡོད་རེད། ཤེས་ཡོན་འདི་གལ་ཆེ་ཤོས་རེད། རྩ་ཆེ་ཤོས་རེད། ང་ཚོ་ལ་འདི་ཤེས་ཡོན་གལ་ཆེ་ཤོས་ཡིན་དང་མེད་ལ་གདམ་ག་ཡོད་མ་རེད། རྒྱ་ཆེ་ས་ནས་གཟིགས་པ་ཡིན་ན། བོད་དང་རྒྱ་ནག་གནས་སྟངས་གཟིགས་པ་ཡིན་པ་ཡིན་ན། རྒྱ་ནག་ལ་མི་འབོར་ཐེར་འབུམ་གཅིག་དང་ས་ཡ་300་རེད། རྒྱ་རིགས་རང་ཐེར་འབུམ་གཅིག་དང་ས་ཡ་200་རེད། བོད་པའི་མི་རིགས་ང་ཚོ་མི་འབོར་ག་ཚོད་རེད། ས་ཡ་6། བརྒྱ་ཆ་ལ་བགོས་པ་ཡིན་པ་ཡིན་ན། བོད་རིགས་བརྒྱ་ཆ་ཕྱེད་ཀ་རེད། རྒྱ་རིགས་བརྒྱ་ཆ་99་དང་ཕྱེད་ཀ་རེད། ད་བོད་པ་གཅིག་གིས་རྒྱ་མི་199་ལ་གདོང་ལེན་བྱས་ནས་རེད། གནོན་ཤུགས་སྤྲད་པའི་ཐོག་ནས་བོད་དོན་འདི་བདེན་མཐའ་གསལ་ཐུབ་དགོས་ཀྱི་ཡོད་རེད། ད་བཙན་བྱོལ་གྱི་ལུས་པའི་བོད་མི་དང་མི་འབོར་དང་། ད་བོད་ནང་ལ་ཡོད་བོད་མི་མི་འབོར་ཡང་གཞི་བཞག་པ་ཡིན་པ་ཡིན་ན། བཙན་བྱོལ་ལ་ཡོད་བོད་མི་འབུམ་གཅིག་དང་ཕྱེད་ཀ་རེད། བོད་ནང་ལ་ས་ཡ་6་བྱས་བྱས་ང་ཚོས་ངོས་འཛིན་བྱེད་དགོས་རེད། ད་བརྒྱ་ཆ་བགོས་པ་ཡིན་པ་ཡིན་ན། བོད་ནང་ལ་བོད་མི་བརྒྱ་ཆ་97་དང་ཕྱེད་ཀ་རེད། བཙན་བྱོལ་ལ་བོད་མི་བརྒྱ་ཆ་2་དང་ཕྱེད་ཀ་རེད། ད་བོད་ལ་ཡོད་པའི་བརྒྱ་ཆ་97་དང་ཕྱེད་ཀ་གི་མངོན་འདོད། ཁོ་རང་ཚོ་གི་རེ་བ་འདི་སྒྲུབ་ཐུབ་ཡག་གི་འགན་དམིགས་བསལ་ཅིག་བཙན་བྱོལ་ལ་ཡོད་བོད་མི་ལ་ཡོད་རེད། བརྒྱ་ཆ་2་དང་ཕྱེད་ཀ་ལ་ཡོད། ད་བརྒྱ་ཆ་2་དང་ཕྱེད་ཀ་གི་བརྒྱ་ཆ་97་དང་ཕྱེད་ཀ་གི་མངོན་འདོད་རེ་བ་སྒྲུབ་ཐུབ་ཡག་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ལབ་ན། སོ་སོ་ལ་ཡོད་པའི་ནུས་སྟོབས་འདི་འཕེལ་ཐུབ་དགོས་ཀྱི་ཡོད་རེད། འཕེལ་ཐུབ་པ་ལ་ག་འདྲས་འཕེལ་དགོས་ཀྱི་ཡོད་རེད། ཤེས་ཡོན་ཐོག་ནས་རེད་མ་གཏོགས་གཅིག་པའི་གཞན་འདུག་པས། ད་བོད་ནང་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། རང་ལུས་མེར་སྲེག་བཏང་ནས་ད་124་བྱུང་བསྡད་ཡོད་རེད། ཁོ་རང་ཚོ་གི་མངོན་འདོད་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་སོ་སོ་རྩ་ཆེ་བའི་ལུས་སྲོག་བློས་བཏང་བྱས། བཙན་བྱོལ་ལ་ཡོད་པའི་ཕྱི་རྒྱལ་རང་དབང་ལུང་པ་ལ་ཡོད་པའི་བོད་མི་ཚོ་སྒྲུབ་རོགས་གྱིས། ད་བརྒྱ་ཆ་97་དང་ཕྱེད་ཀ་གི་རེ་བ་འདི་རེད། ད་བརྒྱ་ཆ་2་དང་ཕྱེད་ཀ་གི་རེ་བ་འདི་སྒྲུབ་པ་ལ་ང་ཚོས་ནུས་སྟོབས་སྤེལ་དགོས། ཤེས་འཇོན་གཉིས་ལྡན་ཐོག་ནས་ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་རེད། འགྲོ་བ་ལ་ད་ཤེས་ཡོན་ལ་མ་རྩ་བླུགས་པའི་ཐོག་ནས་གནང་ན་མ་གཏོགས། འདི་ཡར་རྒྱས་བཏང་བའི་ཐོག་ནས་ཤེས་ཡོན་ཡར་རྒྱས་གཏོང་གནང་ན་མ་གཏོགས་གཞན་ག་འདྲས་གནང་གས་ཞེས་བྱས་དྲི་བ་ཆགས་ཡོང་གི་རེད། འདི་སོང་ཙང་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་། ད་ང་ཚོའི་དགོས་ཡ་འདི་ཡོང་རྒྱུའི་ལོ་20་ནང་ལ་ཁྱད་ལས་པ་ཁྲི་གཅིག་བཙན་བྱོལ་ལ་ཡོང་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། བོད་ནང་ལ་ཡོང་རྒྱུའི་ལོ་20་ནང་ལ་ཁྱད་ལས་པ་འབུམ་གཅིག་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ཞེས་ཞུ་དགོས་དོན་གཙོ་བོ་འདི་ཤེས་ཡོན་ཐོག་ནས་རང་ང་ཚོ་འབད་བརྩོན་བྱེད་པའི་ཐོག་ནས་ཨ་ནི་ང་ཚོ་ནུས་སྟོབས་འཕེལ་བའི་ཐོག་ནས་རྩ་དོན་དུ་གཙོ་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་འདི་ཤེས་ཡོན་རང་ཐོག་ནས་ཤེས་ཡོན་ཡར་རྒྱས་བཏང་བའི་ཐོག་ནས་ལུང་པ་གཞན་དག་གིས་དངོས་གནས་རང་ནུས་སྟོབས་སྤེལ་ཐུབ་པ་བྱུང་ཡོད་རེད། ད་ལྟའི་ཤེས་རིག་དྲུང་ཆེས་གསུངས་སོང་། ཉི་ཧོང་དང་ལྷོ་ཀོ་རི་ཡ་དམག་ཆེན་གཉིས་པའི་རྗེས་སུ་ཉམས་པ་རེད། ད་ལྟ་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད། དཔེར་ན་ཇིའུ་ཤི་མི་རིགས་འཛམ་གླིང་ནང་ལ་གྲངས་ཀ་ཉུང་ཉུང་ཅིག་ཡིན་པ་ཡིན་ན་ཡང་ནུས་སྟོབས་ལྡན་པ་བརྩི་དགོས་རེད། གང་ལ་ཟེར་ན་ཤེས་ཡོན་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ད་ལྟའི་ཆ་ལ་ནོ་བེལ་གཟེངས་རྟགས་ཚན་རིག་ཐོག་ནས་རེད། སྤྱི་ཡོངས་ཐོག་ནས་གནང་བཞག་པ་850་བྱུང་བཞག་འདིའི་ནང་ནས་ཇིའུ་ཤི་མི་རིགས་ནང་ལ་ནོ་བེལ་གཟེངས་རྟགས་བཞེས་མཁན་ག་ཚོད་བྱུང་འདུག 170། ནོ་བེལ་གཟེངས་རྟགས་850་གནང་བཞག་པ་ནས་བརྒྱ་ཆ་20་ཇིའུ་ཤི་མི་རིགས་ལ་བྱུང་བཞག་ད་འཛམ་གླིང་ནང་ལ་ཇིའུ་ཤི་གི་མི་འབོར་ཆ་བཞག་པ་ཡིན་པ་ཡིན་ན། བརྒྱ་ཆ་100་དེ་དུམ་བུ་གཅིག་ལ་བཏང་བའི་དུམ་བུ་གཅིག་དེ་10་ལ་བཏང་བའི་ཚེག་གཉིས་དེ་རེད། ཀླད་ཀོར་ཚེག་གཉིས་རེད། འཛམ་གླིང་ལ་མི་འབོར་ཀླད་ཀོར་ཚེག་གཉིས་ཡོད་བཞག་པའི་མི་འབོར་འདི་གིས་ནོ་བེལ་གཟེངས་རྟགས་བརྒྱ་ཆ་20་ཐོབ་ཡོད་རེད། ད་ག་ནང་བཞིན་སུའུ་ཙི་ལན་ལུང་པ་ཆུང་ཆུང་ཞིག་རེད། ནོ་བེལ་གཟེངས་རྟགས་100་གཡས་གཡོན་ཅིག་ཐོབ་བཞག་ཐོབ་མཁན་བྱུང་བཞག་ད་1920 རྩ་གྲངས་ལོ་ལ་ཕལ་ཆེར་སུའུ་ཙི་ལན་འདི་ཞིང་འབྲོག་ལ་འཚོ་བ་བརྟེན་བསྡད་བཞག་ལུང་པ་ཞིག་རེད། ཉེ་ཆར་ད་ཉེ་བའི་ཆ་ནས་འཛམ་གླིང་ནང་ལ་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་ཡ་གི་དེ་བརྩིས་པ་ཡིན་པ་ཡིན་ན་ཨང་ཀི་གསུམ་པ་སླེབས་བསྡད་བཞག་ད་སིང་ག་པུར་ལྟ་བུ་ཡིན་པ་ཡིན་ན་ཡང་ ང་ཚོ་བོད་རང་བཙན་1959ལོ་ཤོར་བ་རེད། ལོ་6རྗེས་སུ། 1965ལོ་ལ་ཁོ་རང་ཚོ་རང་བཙན་རག་པ་རེད་ཟེར་ནའི་རེད། མ་ལེ་ཤི་ཡ་ནས་ཕུད་པ་རེད་ཟེར་ནའི་རེད། བུད་པ་རེད་ཟེར་ནའི་རེད། ལོ་རྒྱུས་དེ་མགོ་རྙོག་པོ་ཞེ་དྲག་ཡོད། དེ་ཡིན་པ་ཡིན་ནའི་ཡང་1965ནས་ད་ལྟ་བར་དུ་ཤེས་ཡོན་ལ་འབད་བརྩོན་བྱས་བྱས་ད་འཛམ་གླིང་ནང་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ཨང་ཀི་བརྒྱད་པ་དེ་ཆགས་བསྡད་ཡོད། ད་དེ་གའི་ཚང་མ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཤེས་ཡོན་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ལུང་པ་ཁོ་རང་འགྱུར་བ་བཏང་འདུག་སྤྱི་ཚོགས་ཁོ་རང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། ད་འདི་གའི་ཆ་ཚང་གནང་ཐུབ་པ་ཡོད་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ནའི་གནང་ཐུབ་དགོས་ཀྱི་ཡོད་རེད། འདི་ལ་གདམ་ག་ཟེར་ཡོད་མ་རེད། ཡིན་ནའི་ད་ང་ཚོའི་བོད་པའི་གི་གནང་ཐུབ་ཀྱི་རེད་དང་མ་རེད་ཟེར་བ་ཡིན་ན། ལོ་རྒྱུས་ནས་གཟིགས་པ་ཡིན་ན་གསལ་པོ་ཞེ་དྲག་གནང་ཐུབ་ཡ་ཡིན་པ། ང་རང་ཚོ་ལ་ནུས་སྟོབས་ཡོད་རེད། ང་རང་ཚོ་ལ་རྒྱ་འཇོན་ཐང་ཡོད་པ་གསལ་པོ་ཞེ་དྲག་རེད། སྐྱེས་ཆེན་དམ་པ་ཚོ་གིས་རྒྱ་གར་འཕགས་པའི་ཡུལ་ནས་ནང་པ་སངས་རྒྱས་པའི་ཆོས་བོད་ཁ་བ་ཅན་ལ་གདན་འདྲེན་ཞུས་པ་རེད། འདི་བོད་ནང་འདི་ནས་བསྟན་པ་དར་བ་རེད། དར་བྱས་ད་1959ལོ་ལ་ང་ཚོའི་བོད་ལུང་པ་ཤོར་ཚར་བའི་རྗེས་སུ་བཙན་བྱོལ་ལ་ཚུར་འབྱོར་ནས་ད་ལྟའི་ཆ་ལ་འཛམ་གླིང་སྤྱི་ཡོངས་ལ་ངོམ་ཐུབ་པ་འདི་ག་རེ་རེད་ཟེར་ན། ཆོས་རིག་གཞུང་སྐད་ཡིག་དེ་ཆགས་བསྡད་ཡོད་རེད། ད་འདི་སྐྱེས་ཆེན་དམ་པ་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ད་དུས་རབས་བདུན་པ་བརྒྱད་པའི་སྐབས་ལ་འཕྲུལ་ཆས་དང་ཡོན་ཏན་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་། ང་ཚོ་ཁྲ་ལ་ཆེན་པོ་རྗེས་ལུས་ཐེབས་ཡོད་པ་ཡིན་ན་ཡང་། འདི་ག་སྐུ་ལས་བསྐྱོན་བྱས་དེ་དུས་སྐབས་ནས་སྐུ་ལས་བསྐྱོན་བྱས་ཆོས་རིག་གཞུང་དང་སྐད་ཡིག་འཛམ་གླིང་ནང་འཕེལ་ཐུབ་པ་ད་ལྟ་བཟོ་ཐུབ་པ་ཡོང་གི་ཡོད་པ་ཡིན་ན། ང་ཚོའི་མི་རིགས་ལ་ལ་རྒྱ་དང་སྙིང་སྟོབས་དང་འཇོན་ཐང་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་ལྟའི་ཤེས་ཡོན་སྲིད་བྱུས་གལ་ཆེན་པོ་རེད། ཤེས་ཡོན་སྲིད་བྱུས་དེ་ལག་བསྟར་དགོས་ཀྱི་རེད་ཟེར་བྱས་བྱས་ཤེས་རིག་ལས་ཁུངས་དུས་རྟག་ཏུ་གསུང་དགོས་དོན་ག་རེ་ཟེར་ན། ད་ཤེས་ཡོན་སྲིད་བྱུས་བརྒྱུད་བྱས་ཨ་ནི་ང་ཚོའི་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་གཏང་དགོས་ཀྱི་ཡོད་རེད། ད་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ལག་བསྟར་བྱས་པ་མ་ཟད། འགྲོ་སོང་ཐོག་ནས་ཡིན་པ་ཡིན་ན་ཡང་ཕོན་ཆེན་པོ་བཏང་བྱས། བུན་ཐར་ལ་དགེ་རྒན་ཟབ་སྦྱོང་སྤྲད་ཆེད་དུ་མངགས་ནས་བཙུགས་བྱས། དགོས་དོན་གང་ལ་ཟེར་ན། བོད་པའི་སློབ་གྲྭ་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་པ་ལ་སོ་སོ་གི་སྦྱོང་བརྡར་སྤྲད་པའི་དགེ་རྒན་བྱུང་བ་ཡིན་ན། ཡག་ག་ཡོང་བའི་རེ་བ་འདུག་འདི་དང་འབྲེལ་བའི་ལས་གཞི་མང་པོ་སྤེལ་བྱས་འགྲོ་དང་འགྲོ་མུས་རེད། གང་ལ་ཟེར་ན་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་འདི། རང་དབང་། གཞན་ཕན། ད་གཞན་ཕན་འདི་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་དུས་རྟག་ཏུ་གསུངས་ཏེ། ཤེས་ཡོན་འདི་ཐོག་ནས་ཀླད་པ་ཡར་རྒྱས་བཏང་བ་ཙམ་འགྲིག་གི་མི་འདུག་སེམས་ཁམས་རིག་པ་སེམས་ཡིན་ན་ཡང་འདི་ལ་བྱང་སེམས་དང་། ད་ག་ནང་བཞིན་ལྷག་བསམ་འདི་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་རྒྱུན་འཛིན། ད་རྒྱུན་འཛིན་དེ་གང་ཟེར་ན་ཆོས་རིག་གཞུང་སྐད་ཡིག་ད་རྒྱུན་འཛིན་མཁན་ཅིག་ད་ག་ནང་གསར་གཏོད་རིམ་པའི་ཐོག་ནས་མ་འོངས་སོན་རྩ་མ་འོངས་འགོ་ཁྲིད་གསར་གཏོད་རིམ་པའི་ཐོག་ནས་བསམ་བློ་བཏང་ཐུབ་མཁན་ཕྱག་ལས་གནང་ཐུབ་མཁན་དགོས་ཀྱི་འདུག་བྱས་བྱས་ད་འདི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞི་དེ་རེད། ད་དེ་གལ་ཆེན་པོ་བརྩི་དགོས་ཀྱི་རེད་ལ། ཨ་ནི་ང་ཚོ་དེ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་གལ་ཆེན་པོ་བརྩིས་པའི་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་ལག་བསྟར་བྱས་པ་མ་ཚད་གོང་འཕེལ་གཏང་གི་ཡོད་ཞེས་བྱས་ཞུ་ཡ་ཡིན། ད་འབྲེལ་མོལ་བརྒྱུད་བྱས་བོད་དོན་སེལ་དགོས་ཀྱི་རེད། ད་ཡིན་ནའི་འདི་གཞན་དབང་སྟབས་བསྟུན་རེད། ང་རང་ཚོ་ཕྱོགས་ནས་ཁོ་རང་འབྲེལ་མོལ་གནང་གི་ཡིན་ཞེས་བྱས་ལག་པ་ཕར་ག་ཚོད་བརྐྱངས་པ་ཡིན་ན་ཡང་ཕར་ཕྱོགས་ནས་ལག་པ་མ་བརྐྱངས་པ་ཡིན་པ་ཡིན་ན་ད་འདི་ལ་བྱེད་ཐབས་མེད་པ་རེད། གཉིས་པ་དེ་ག་རེ་རེད་ཟེར་ན་བཀའ་ཤག་གིས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཡ་དེ་རེད། ད་འདི་ལ་གང་ལ་གང་འཚམ་འབད་བརྩོན་བྱས་པ་ཡིན་ན་འཕྲལ་ལ་ཕྲན་བུའི་རྒྱབ་སྐྱོར་རག་ཡ་གི་རེ་བ་ཡོད་རེད། དེའི་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། ད་ཤེས་ཡོན་ཆ་བཞག་པ་ཡིན་པ་ཡིན་ན་ད་འདི་ལ་གཞན་དབང་སྟབས་བསྟུན་ཅི་ཡོད་མ་རེད། 100%ང་རང་ཚོ་ལག་པ་ཡོད་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་གིས་མཐུན་རྐྱེན་བསྐྲུན་གྱི་ཡོད་རེད། ད་ཤེས་ཡོན་འདི་ཡར་རྒྱས་བཏང་མ་ཐུབ་པ་ཡིན་པ་ཡིན་ན། 100%ང་རང་ཚོ་རང་གི་འཐུས་ཤོར་འགྲོ་བཞག་པ་ཅིག་རེད་མ་གཏོགས་གཅིག་པས། ཨ་ནི་རྒྱ་ནག་གི་གནོན་ཤུགས་ཀྱིས་འགྲིག་མ་སོང་། ཨ་ནི་ལུང་པ་གཅིག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཟེར་ཡ་གི་གཞི་ཁོ་རང་ལྷག་ཡོད་མ་རེད། ད་ཤེས་ཡོན་སྒང་ལ་ཕྱག་ལས་གནང་མཁན་ ལས་ཀྱི་སྣེ་མོ་གཏོགས་པ། ད་རིང་ཚོགས་ཆེན་འདིའི་ཐོག་ལ་ཕེབས་ཡོད་རེད། ང་ཚོ་ཚང་མའི་གི་འགན་ཆགས་བསྡད་ཡོད་རེད། ཤེས་ཡོན་འདི་ཡར་རྒྱས་བཏང་མ་ཐུབ་པ་ཡིན་པ་ཡིན་ན། ད་ད་རིང་ཚོགས་ཁང་འདི་ནང་ལ་ཡོད་པའི་ཚོགས་མི་ཡོངས་ཀྱི་རྐྱེན་གྱིས་ཆགས་ཡོང་གི་རེད། འདི་སོང་ཙང་ད་ལན་དེ་ཚོགས་ཆེན་ཐེངས་དྲུག་པ་བཙུགས་དགོས་དོན་འདི། 1964་ལོ་ལ་ཚོགས་ཆེན་ཐེངས་དང་པོ་ཚོགས་ཤག 72་ལོ་ལ་གཉིས་པ་ཚོགས་ཤག་འདི་བར་ལོ་བརྒྱད་ཁྱད་པར་འདུག་དེ་ནས་85་ལོ་ལ་ལོ་13་རྗེས་ལ་ཚོགས་ཆེན་ཚོགས་ཤག་དེ་ནས་2003་ལོ་ལ་ལོ་བརྒྱད་རྗེས་སུ་ཡང་ཚོགས་ཆེན་ཚོགས་ཤག་དེ་ནས་2009་ལོ་ལ་ཚོགས་ཆེན་ཚོགས་ཤག་ད་ལོ་ལྔ་རྗེས་སུ་ད་རིང་དེ་ཚོགས་འདུ་ཚོགས་ཡོང་གོ། གཅིག་ནས་ལོ་50འི་རྗེས་སུ་ད་ཚོགས་ཆེན་དང་པོ་ནས་ཆགས་ཡོང་གོ་རེད། འདི་ནང་ད་ང་ཚོས་བཀའ་བསྡུར་གནང་དགོས་དོན་ཚན་གཙོ་བོ་གསུམ་དེ་ཤེས་ཡོན་སྲིད་བྱུས། དམའ་རིམ་སློབ་གྲྭ། ད་ག་ནང་བཞིན་ད་ད་གིན་ངས་ཞུས་པ་ནང་བཞིན་རེད། དགེ་རྒན་གལ་ཆེན་པོ་ཞེ་པོ་ཡིན་དུས་སྐབས་ལ་དགེ་རྒན་གྱི་ཁྱད་ལས་གོང་མཐོར་གཏོང་ཕྱོགས་སྐོར་འདི་གསུམ་ཆགས་ཡོང་གོ། འདི་གའི་སྒང་ལ་བཀའ་བསྡུར་གཏིང་ཟབ་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཏན་ཏན་རང་གནང་གི་རེད། གཏིང་ཟབ་པོ་གནང་བའི་རྗེས་སུ་ས་གནས་ས་ཐོག་ཕེབས་བྱས་སློབ་གྲྭ་ཁག་ནང་ལག་བསྟར་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ལག་བསྟར་གནང་བ་མ་ཚད་ཉིན་རེ་ཉིན་རེ་དུས་རྒྱུན་དུ་ནི་འགན་འཁུར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས་རིག་ལས་ཁུངས་ཐོག་ནས་ད་ཏན་ཏན་ཤེས་རིག་དྲུང་ཆེ་གསུངས་སོང་། ལོ་གཅིག་གཡས་གཡོན་ནང་ལ་ཚོགས་འདུ་བཅུ་ཕྲག་10་ལྷག་བཙུགས་ཚར་བ་རེད། བོད་པའི་སློབ་སྤྱི་ཚོགས་འདུ་དང་པོ། རྒྱ་གར་དང་བོད་པའི་སློབ་སྤྱི་ཡོངས་ཀྱི་ཚོགས་འདུ་དང་པོ། ད་ག་ནང་བཞིན་ཤེས་ཡོན་ཁྱད་ལས་པ་གི་སློབ་སྟོན་པ་གི་ཚོགས་འདུ་དང་པོ། ད་ག་ནང་བཞིན་འཛིན་གྲྭ་10་པའི་གི་ཚོགས་འདུ་དང་པོ་བཅས་ད་ཁ་སོགས་ཚོགས་འདུ་དང་མ་སོང་དང་པོ་ད་ཚོགས་འདུ་མང་པོ་དང་པོ་ཚོགས་བསྡད་དེ་ཕྱོགས་གཅིག་ནས་ཡག་པོ་རེད། མཐུན་རྐྱེན་བསྐྲུན་དགོས་རེད། བཀའ་བསྡུར་གནང་དགོས་ཡོད་རེད། དེ་ཡིན་པ་ཡིན་ན་ཡང་མཐའ་མ་དེ་ལ་གྲུབ་འབྲས་དང་པོ་དེ་མ་བྱུང་བ་ཡིན་པ་ཡིན་ན། ཚོགས་འདུ་ཚོགས་ཚོགས་གྲུབ་འབྲས་དེ་མེད་པ་ཡིན་པ་ཡིན་ན། ཅི་ཡང་ལོ་ལྔ་10་རྗེས་ཚོགས་ཆེན་ཚོགས་པའི་སྐབས་ལ་ཁོ་ལས་བསྡོམས་སྙན་པོ་ཅིག་སྐྱོར་ཡ་ཡོད་པ་ཡིན་ན་ཡང་མཐའ་མ་དེ་ལ་ཁོ་གྲུབ་འབྲས་དེ་སྟོན་ཡ་མེད་པ་ཡིན་ན་བློ་ཕམ་པོ་རེད་བྱས་བྱས་ཞུ་ཡ་ཡིན། འདི་སོང་ཙང་ད་རྣམ་པ་ཚོ་ཚང་མ་མི་ཚེ་ཧྲིལ་པོ་འདི་ཤེས་ཡོན་གལ་ཆེན་པོ་བརྩིས་གནང་དགོས་རེད། ཤེས་ཡོན་ལ་དོ་སྣང་ཡོད་རེད། ཤེས་ཡོན་ལ་དབྱིངས་ཡོད་རེད། ད་ག་ནང་བཞིན་སློབ་ཕྲུག་ལ་བརྩེ་བ་གནང་མཁན་ཡིན་པ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་ཤེས་ཡོན་ཐོག་ནས་འབད་བརྩོན་གནང་གི་ཡོད་པ། གང་ཐུབ་ཅི་ཐུབ་གནང་གི་ཡོད་པ་100%་ཡིད་ཆེས་བྱེད་ཀྱི་ཡོད། ད་ག་ནང་བཞིན་100%་རྒྱབ་སྐྱོར་ཡོད་ཟེར་བྱས་ཅིག་ཞུ་ཡ་ཡིན། རྣམ་པ་ཚོ་ས་གནས་ས་ཐོག་ཕེབས་བྱས། ཏན་ཏན་རང་ང་ཚོ་མ་འོངས་སོན་རྩ། མ་འོངས་འགོ་ཁྲིད་ཚོ་ཚད་དང་ལྡན་པ་བཟོ་ཐུབ་ཡ་ལ་ཏན་ཏན་རང་འབད་བརྩོན་གནང་གི་ཡོད། གནང་གི་རེད་ཟེར་བྱས་བྱས་ཡིད་ཆེས་ཡིན་ན་ཡང་100%་ཡོད་ཟེར་བྱས་བྱས་ཞུ་ཡ་ཡིན། མཐའ་དོན་བཀའ་ཤག་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་གཞི་བཞག་པའི་ཐོག་ནས་ཚང་མས་ཀྱི་ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་གནང་བ་ཡིན་པ་ཡིན་ན། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། གཞིས་བྱེས་མཉམ་འཛོམས་ཡོང་གི་རེད་བསམ་པའི་ཡིད་ཆེས་དང་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་།